འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོ་ལ་ཡང་རྗེ་བཙུན་འཇམ་དཔལ་དབྱངས་ཀྱི་ཞལ་དངོས་སུ་གཟིགས་ཀྱི་ཡོད་པ་དང་། ཨ་ནི་རྗེ་རིན་པོ་ཆེ་གི་རྩ་བའི་བླ་མ་ཨ་ནི་ས་སྐྱ་པ་རེད་མདའ་བ་གཞོན་ནུ་བློ་གྲོས་ཞུ་ཡ་དེ་གིས་ཨ་ནི་ཁྱེད་རང་རྗེ་བཙུན་འཇམ་དཔལ་དབྱངས་ཀྱི་ཞལ་གཟིགས་ཡོང་གི་ཡོད་རེད་པ། དེ་ཡིན་ཙང་ངའི་དྲི་བ་དེ་བཀའ་འདྲི་ཞུ་ཨ་ཟེར་བྱས་རེད་མདའ་བ་གིས་ཕྱག་བྲིས་མར་བསྐུར་གྱི་ཡོད་ཡིན་པ་རེད། རེད་མདའ་བ་གིས་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོ་ལ་ཕྱག་བྲིས་བསྐུར་ནས་ཨ་ནི་རྗེ་བཙུན་འཇམ་དཔལ་དབྱངས་ལ་བཀའ་འདྲི་ཞུ་ཡ་བསྐུར་གྱི་ཡོད་ཡིན་པ་རེད། ཨ་ནི་རྗེ་རིན་པོ་ཆེ་གིས་འཇམ་དཔལ་དབྱངས་ལ་བཀའ་འདྲི་ཞུས་ནས་དེའི་ལན་དེ་ཚོ་ཡང་ཕྱག་བྲིས་སྒང་ལ་མར་བྲིས་རྗེས་ཨ་ནི་ཕར་འདུག་བྱས་ནས་སོ་སོའི་དགེ་རྒན་རེད་མདའ་བ་གཞོན་ནུ་བློ་གྲོས་ལ་ཕར་འཇམ་དཔལ་དབྱངས་ཀྱིས་འདི་འདྲས་གསུང་གི་འདི་འདྲས་གསུང་གི་ཟེར་ནས་ལན་ཕར་སྤྲད་གནང་གི་ཡོད་ཡིན་པ་རེད། དྲི་བ་དེ་གི་ལན། འོ་དེ་འདྲས་དེ་འདྲས་སྤྲད་པའི་ཁ་ཐུག་ཅིག་ལ་རྗེ་རང་གི་སྐུ་དུས་སུ། རེད་མདའ་བའི་གི་དྲིས་ལན་དུ་ཐུན་མོང་མ་ཡིན་པའི་གདམས་པ་ཞིག་ཡོད་ཀྱང་ད་དུང་སྐབས་སུ་མ་བབ་པས་མ་བཀོད་ལགས་ཟེར་ནས། ཨ་ནི་སྤྱིར་བཏང་ལམ་གྱི་གཙོ་བོ་རྣམ་པ་གསུམ་གྱི་སྐོར་གྱི་བཀའ་འདྲི་མང་པོ་ཅིག་ཡར་ཞུས་བཞག་པ་དེ་ཚོ་རྗེ་བཙུན་འཇམ་དཔལ་དབྱངས་ཀྱིས་འདི་འདྲས་གསུང་གི་འདུག་འདི་འདྲས་གསུང་གི་འདུག་ཟེར་ནས་ལུང་དང་རིགས་པ་དུ་མའི་སྒོ་ནས་ཨ་ནི་འདི་འདྲས་བཀའ་གནང་སོང་ཟེར་བྱས་བྱས་འོ་ཕྱག་བྲིས་འདི་ཕར་ཞུས་ལན་ཟེར་ཡ་དེ་གི་ནང་ལ་ཡ་ཞུས་ལན་སྨན་མཆོག་བདུད་རྩིའི་ཕྲེང་བ་ཡིན་ན་གཅིག་རེད། འོ་འདུག་ཟེར་ནས་ཕར་བསྐུར་གནང་། ཨ་ནི་རྗེ་བཙུན་འཇམ་དཔལ་དབྱངས་ཀྱིས་ཐུན་མོང་མ་ཡིན་པའི་བཀའ་ཅིག་གནང་གི་འདུག་ཐུན་མོང་མ་ཡིན་པའི་གདམས་པ་ཞིག་ཀྱང་གསུང་གི་འདུག་སྟེ་ད་ལྟ་སྐབས་སུ་རང་བབ་མི་འདུག་དེ་ཡིན་ཙང་ཡི་གེ་འདིའི་ནང་ལ་བཀོད་མེད་ཟེར་བྱས་བྱས་འོ་འདུག་བྱས་ནས་ཕྱག་བྲིས་ནང་ལ་གཅིག་ཡོད་ཡིན་པ་རེད། འོ་ད་ཐུན་མོང་མ་ཡིན་པའི་གདམས་པ་ཞིག་གནང་གི་འདུག་ད་ལྟ་སྐབས་སུ་བབ་མི་འདུག་ཞེས་པའི་སྐབས་སུ་མ་བབ་རྒྱུ་དེ་ག་རེ་རེད་ཟེར་ན། ཨ་ནི་བླ་མ་གོང་མ་མང་པོ་ཅིག་གིས་འོ་ཕྱག་ཆེན་གྱི་མན་ངག་དེ་རེད་ཟེར་ནས། འོ་ལམ་གཙོ་རྣམ་གསུམ་གྱི་ནང་ལ་མ་འདུས་དེ་ངས་ཨ་ནི་མན་ངག་ཐུན་མོང་མ་ཡིན་པ་དེ་ཕྱག་ཆེན་གྱི་མན་ངག་དེ་རེད་ཟེར་ནས་འོ་འདུག་བྱས་ནས་གསུང་གི་ཡོད་ཡིན་པ་རེད། འོ་ཐུན་མོང་མ་ཡིན་པའི་གདམས་པ་ཞིག་ཡོད་ཀྱང་ད་དུང་སྐབས་སུ་མ་བབ་པས་མ་བཀོད་གསུངས་པ་དེ་དགེ་ལྡན་ཕྱག་རྒྱ་ཆེན་མོ་འདི་ཉིད་ཡིན་པར་ཡོངས་འཛིན་རིན་པོ་ཆེར་གསུངས་སོ། ཡོངས་འཛིན་ཡེ་ཤེས་རྒྱལ་མཚན་གྱིས་གསུང་གི་མེད་འགྲོ། དེ་འདྲ་འདི་ངས་ལུང་མར་འཐེན་ས་དེ་སྐལ་བཟང་འཇམ་དབྱངས་སྨོན་ལམ་གྱི་ཕྱག་ཆེན་གྱི་འགྲེལ་པ་དེ་ནས་ལབ་ཀྱི་ཡོད། ད་གང་ལྟར་དོན་དག་དེ་རེད། དེ་ཡིན་དུས་ཐུན་མོང་མ་ཡིན་པའི་གདམས་པ་གཅིག་ཡོད་བསྡད་པ་གཅིག་དེ་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོའི་ཕྱག་བྲིས་ཟུར་ལ་ཡང་ཡོད་བསྡད་པ་གཅིག་ད་འོ་ན་འོ་འདུག་སེ་བྱས་དེ་འདྲས་སེ་བྱས་བྱས་འཇམ་དཔལ་དབྱངས་ཀྱིས་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོ་ལ་བརྒྱུད་པའི་མན་ངག་ཅིག་ཡོད་བསྡད་པ་དེ་རྗེ་རིན་པོ་ཆེ་ཕྱག་བྲིས་ནང་ལ་གསལ་གྱི་ཡོད་བསྡད་པ་ཅིག་འདུག་སེ་བྱས། ད་ལམ་སང་དེ་རིང་ངས་འདུག་སེ་ཕྱག་ཆེན་ཁྲིད་ཟེར་མཁན་དེ་ལ་སྔགས་བླ་མེད་ཀྱི་དབང་ཐོབ་མཁན་ཅིག་ཡོད་སྲིད་ཀྱི་རེད། མ་ཐོབ་མཁན་ཅིག་ཡོད་སྲིད་ཀྱི་རེད། གཅིག་ནས་དོན་ཚན་གཅིག་ནས། གཉིས་ནས་བླ་མ་མཆོད་པ་ཉིན་རེ་བཞིན་དུ་ཁ་འདོན་འདོན་ཟེར་མཁན་དེ་འདིའི་ནང་ལ་ཡ་མི་ཚང་མ་བྲེལ་བ་ཚ་པོ་ཞེ་དྲག་རེད། རྒྱུས་ཡོད་མཁན་ཅིག་ཡོང་གི་རེད། རྒྱུས་མེད་མཁན་ཅིག་ཡོང་གི་རེད། ཚང་མ་ལོག་གི་དེ་ཐུབ་ཟེར་དེ་དཀའ་ལས་ཁག་པོ་ཞེ་དྲག་རེད། ད་འོ་ན་ངས་ད་ལན་ཕྱག་ཆེན་འདི་ག་འདྲས་ཟེར་ན་མ་ཤེས་ཀྱི་ཡོད་ཟེར་ཡིན་དུས། ཕྱག་ཆེན་གྱི་ངོ་སྤྲོད་ཀྱི་ཚུལ་དུ་དཔེ་ཁྲིད་ཀྱི་ཚུལ་དུ་བྱས་ནས་ང་མ་ཤེས་ཀྱི་ཡོད། གལ་སྲིད་ད་ལན་ངས་ད་ང་འདི་ཞེ་དྲག་ཡག་པོ་ཅིག་ཏུ་ཞུ་ཤེས་ཀྱི་མི་འདུག་སྟེ། གལ་སྲིད་ངས་ཕྱག་ཆེན་གྱི་ཁྱད་ཆོས་དང་ཕྱག་ཆེན་གྱི་གནད་འགག་དང་ཅིག་ཉམས་ལེན་གྱི་སྙིང་པོ་དང་དེ་ཚོ་འདུག་སེ་ངས་མར་ཅིག་ཞུས་བཞག་པ་ཡིན་ན། ཁྱེད་རང་ཚོ་འདིའི་ནང་ནས་ཨོ་འདི་ངའི་མི་ཚེའི་ནང་ལ་ཉམས་ལེན་གྱི་སྙིང་པོ་ཅིག་མ་བྱེད་ཐབས་མེད་རེད་འདུག་བསམ་པའི་སེམས་ཤུགས་ཅིག་དང་སྤྲོ་བ་ཅིག་བྱུང་པ་ཡིན་ན། ཨོ་ད་རྗེས་དུས་ཚོད་གཞན་དག་ཅིག་ལ་དེ་ནི་སྔགས་བླ་མེད་ཀྱི་དབང་ཐོབ་པ། ཨ་ནི་བླ་མ་མཆོད་པའི་གི་མན་ངག་གི་རྒྱུན་ཐོབ་པ། ཉིན་རེ་བཞིན་དུ་བླ་མ་མཆོད་པའི་གི་སྔོན་འགྲོའི་རིམ་པ་ཆ་ཚང་ཆག་མེད་བྱེད་མཁན། ཨོ་ད་ངས་ཕྱག་ཆེན་ཉམས་ལེན་བྱས་བསམ་པ་ཅིག་ལ་གཞི་ནས་ཨ་ནི་ཕྱག་ཆེན་གྱི་ཉམས་ཁྲིད་དེ་གཞི་ནས་ཡོང་ཡ་རེད། ཨོ། ད་ད་ལྟ་ངས་འདུག་སེ་མར་བཤད་ཡ་དེ་ཕ་རན་སི། དཔེར་ན་དཔེ་མཚོན་ལ་བྱས་ན་ཕ་རན་སི་ཟེར་ཡ་དེ་ལུང་པ་མང་པོ་ཡོད་རེད། དེའི་ནང་ནས་ཏུ་ལུ་སི་ཟེར་ཡ་དེ་ལ་ཡ་ཨེར་བྷ་སི་གི་གནམ་གྲུ་དེ་བཟོ་གྲྭ་ཡོད་རེད། ཨ་དེ་ཡོད་རེད་པས། དེ་ཅིག་ལྟ་ག་འགྲོ་དགོས་ཀྱི་འདུག་ཟེར་ཡ་ཅིག་དེ་འདྲའི་ཅིག་ཚོར་བ་ཅིག་དཔེར་ན་ངའི་བཟོ་འདྲ་ཅིག་ལ་ཡ་ཚོར་བ་ཡོང་གི་འདུག་བ། དཔེ་དེ་ནང་བཞིན་བྱས་ནས་སྔོན་ལ་ངོ་ཅིག་སྤྲད་པ་ཡིན་ན་ཨ་ནི་དེ་ནས་མ་འོངས་པ་ལ་ཡ་དེ་ལས་ཨ་ནི་ཉམས་ལེན་བྱེད་ཡག་གི་ཨ་ནི་སེམས་ཤུགས་སླེབས་ཡག་གི་དེ་འདྲས་ཅིག་ཡོང་གི་ཕན་ཐོགས་ཡོང་གི་རེད་བསམ་ནས་ཨ་ནི་དེ་རིང་ཕྱག་ཆེན་གྱི་ད་འགྲེལ་བཤད་རྒྱག་ཡག་ད་ག་ཨིན་ཊྲོ་ཌག་ཤན་འགྲེལ་བཤད་རྒྱག་ཡག་ཨོ་དེ་འདྲས་ཅིག་གི་ཐོག་ལ་ཨ་ནི་དེ་འབད་བརྩོན་ཞུ་གི་ཡོད། ད་ཞོར་དེ་ལ་ཡ་ཕྱག་ཆེན་རྩ་བའི་ལུང་ཅིག་རག་གི་རེད། ཨོ་ད་ཕྱག་ཆེན་དེ་ལ་མདོ་ལུགས་ལྟར་དུ་བྱས་ནས་འགྲེལ་བཤད་རྒྱག་ཡ་གཅིག་ཡོད་ཡིན་པ་རེད། སྔགས་ལུགས་ལྟར་དུ་བྱས་ནས་འགྲེལ་བཤད་རྒྱག་ཡ་གཅིག་ཡོད་ཡིན་པ་རེད། ཨོ་ད་སྔགས་ལུགས་ལྟར་དུ་བྱས་ནས་འགྲེལ་བཤད་རྒྱག་ཡོང་དུས་ནི་གསང་སྔགས་རྙིང་མའི་གཞུང་ནས་བཤད་པའི་རྫོགས་ཆེན། ཨ་ནི་བཀའ་བརྒྱུད་པའི་གཞུང་ནས་བཤད་པའི་མ་ཧཱ་མུ་ཏྲ། ཨ་ནི་ས་སྐྱ་པའི་གཞུང་ནས་བཤད་པའི་གསལ་སྟོང་ཟུང་འཇུག་ཨ་ནི་དགེ་ལུགས་པའི་གཞུང་ནས་བཤད་པའི་དབུ་མ་ཆེན་པོ། འོ་ད་དེ་གའི་ཚང་མ་དགོངས་པ་གཅིག་ལ་བབས་ཀྱི་ཡ་ཡིན་པ་རེད། ད་ད་ལྟ་འདི་ཕྱག་ཆེན་གྱི་སྐོར་དེ་ཨ་ནི་བརྒྱུད་ལུགས་བརྒྱུད་སྟངས་དེ་ཨ་ནི་ཕྱག་ཆེན་བརྒྱུད་འདེབས་ཀྱི་མགོ་དེ་ནས་མར་གསལ་གྱི་འདུག་བ། དང་པོ་དེ་ལྷུན་གྲུབ་སྐུ་གསུམ་གྱི་གཞལ་ཡས་སུ། ད་དེ་ནས་མར་ཚིག་རེ་རེ་བཞིན་དུ་འདོན་མ་དགོས་པ་བྱས། ཁྱབ་བདག་རྡོ་རྗེ་འཆང་ཆེན་ལ་གསོལ་བ་འདེབས་ཟེར། དང་པོ་རྒྱལ་བ་རྡོ་རྗེ་འཆང་རེད་བསྡད་འདུག་བ། འོ། ད་དེ་ནས་ཞིང་རབ་འབྱམས་ཕྱོགས་བཅུའི་འཇིག་རྟེན་ན་ཟེར་ཏེ་ཤོ་ལོ་ཀ་གི་མཇུག་གུ་དེ་མཁྱེན་རབ་འཕགས་པ་འཇམ་དཔལ་ལ་གསོལ་བ་འདེབས་ཟེར་ནས་རྒྱལ་བ་རྡོ་རྗེ་འཆང་གི་གཞུག་གུ་དེ་འཇམ་དཔལ་དབྱངས་ཕེབས་ཀྱི་འདུག་བ། དེ་ནས་ཡུལ་བྱང་ཕྱོགས་ཁ་བ་ཅན་ལྗོངས་འདིར་ཟེར་དེ་ནས་མར་བྱས་ནས་རྗེ་བཙུན་བློ་བཟང་གྲགས་པ་ལ་གསོལ་བ་འདེབས་བྱས་བྱས། ཨ་ནི་རྒྱལ་བ་རྡོ་རྗེ་འཆང་འཇམ་དཔལ་དབྱངས་ཨ་ནི་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོ་ལ་འདུག་སེ་མར་བརྒྱུད་འདུག་བ། ད་དེ་ནས་འདི་བ་དེ་ཚར་གི་ད་ཁ་ཤས་ཅིག་ཞུས་པ་དབང་དུ་བཏང་ན། ཨ་ནི་འཇམ་དབྱངས་ཀྱི་སྲས་པོ་ཙོང་ཁ་པས་ཞེས་པ་ནས་ཨ་ནི་རྟོགས་ལྡན་འཇམ་དཔལ་རྒྱ་མཚོ་ལ་གསོལ་བ་འདེབས་ཟེར་ནས་རྟོགས་ལྡན་འཇམ་དཔལ་རྒྱ་མཚོ་དེ་ཡོང་གི་འདུག་བ། འོ། ད་རྟོགས་ལྡན་འཇམ་དཔལ་རྒྱ་མཚོ་གི་གཞུག་གུ་དེ་ལ་ཨ་ནི་བ་སོ་ཆོས་ཀྱི་རྒྱལ་མཚན་ལ་གསོལ་བ་འདེབས་ཟེར་བ་སོ་ཆོས་རྒྱན་འདུག་བ། དེའི་གཞུག་གུ་དེ་ལ་ཨ་ནི་གྲུབ་མཆོག་དྷརྨ་བཛྲ་ལ་གསོལ་བ་འདེབས་ཟེར་ནས་གྲུབ་མཆོག་དྷརྨ་བཛྲ་དེ་འདུག་བ། ཨ་ནི་དེའི་གཞུག་གུ་དེ་ལ་བློ་བཟང་དོན་ཡོད་གྲུབ་པ་ལ་གསོལ་བ་འདེབས་ཟེར་ནས་དབེན་ས་པ་བློ་བཟང་དོན་གྲུབ། པཎ་ཆེན་ཁ་ས་དབེན་ས་པ་བློ་བཟང་དོན་གྲུབ། འོ་དེ་རེད་པ། དེའི་གཞུག་གུ་དེ་མཁས་གྲུབ་སངས་རྒྱས་ཡེ་ཤེས་ལ་གསོལ་བ་འདེབས་ཟེར་ནས་མཁས་གྲུབ་སངས་རྒྱས་ཡེ་ཤེས། ཨ་ནི་དེའི་གཞུག་གུ་དེ་ལ་ཨ་ནི་རྗེ་བཙུན་བློ་བཟང་ཆོས་ཀྱི་རྒྱལ་མཚན་ལ་གསོལ་བ་འདེབས་ཟེར་རེད། འོ། དེ་དེ་ག་རེད། ད་འདུག་སེ་བྱས། ད་དེ་ནས་བྱས་བྱས་ཨ་ནི་སོ་སོའི་དྲིན་ཅན་རྩ་བའི་བླ་མའི་བར་ད་རྒྱལ་བ་སྐྱབས་མགོན་རྒྱལ་བ་ཡིད་བཞིན་ནོར་བུའི་བར་དུ་ཨ་ནི་བརྒྱུད་པ་བར་མ་ཆད་པའི་མན་ངག་བྱས་བྱས་འདུག་སེ་ཡོད་ཡིན་པ་རེད། དེ་ཡིན་དུས་འདི་འཇམ་དཔལ་དབྱངས་ནས་ཨ་ནི་དངོས་སུ་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོ་གསུངས་པ་ཡིན་པ་དེ་འདིའི་ནང་དུ་གསལ་པོ་འདུག་བ། ཨོ། ཕྱག་ཆེན་བརྒྱུད་རིམ་གྱི་ཐོག་ལ་ཡིན་ན་ཡང་དེ་འདྲས་ཡོད་བསྡད་པ་བྱས། ད་འོ་ན་དེ་འདྲ་བའི་ཕྱག་རྒྱ་ཆེན་པོ་ཟེར་ཡ་དེ་ཨ་ནི་ཁུངས་དེ་ག་ནས་ག་ནས་རེད་ཟེར་ཡིན་དུས། ཨ་ནི་མདོ་ཏིང་ངེ་འཛིན་གྱི་རྒྱལ་པོའི་མདོ་ནས་དེ་གསུང་གི་ཡོད། ཆོས་རྣམས་ཀུན་གྱི་རང་བཞིན་ཕྱག་རྒྱ་ཆེ། ད་དེ་ཡུལ་སྟོང་པ་ཉིད་ལ་གསུང་གི་ཡོད་ཡིན་པ་རེད། ཨོ། ཆོས་རྣམས་ཀྱི་རང་བཞིན་དེ་ག་རེ་རེད་ཟེར་ན། ཨ་ནི་རང་ངོས་ནས་གྲུབ་པའི་སྟོང་པ་ཆོས་ཉིད་དེ་བཞིན་ཉིད། འོ་དེ་རེད། ཆོས་རྣམས་ཀུན་གྱི་རང་བཞིན་ཕྱག་རྒྱ་ཆེ། ད་ཕྱག་རྒྱ་ཆེན་པོ་ཟེར་ཡ་གི་ཐ་སྙད་དེ་མདོ་ཏིང་ངེ་འཛིན་གྱི་རྒྱལ་པོའི་ནང་ལ་ཚིག་དེ་དངོས་སུ་གསལ་གྱི་ཡོད་ཡིན་པ་རེད། ཕྱག་རྒྱ་ཆེ་ཟེར་ཡ་དེ། འོ་དེ་ག་རེ་ཟེར་ན་ཕྱག་རྒྱ་ཟེར་ན་ཕྱག་རྒྱ་ཟེར་ཡ་དེ། དེ་ལས་འདའ་བ་མེད་པ། ད་དཔེར་ན་རྒྱལ་པོའི་བཀའ་རྒྱ་ཟེར་ན་ཕྱག་རྒྱ་ཟེར་ན་རྒྱལ་པོའི་ཐེལ་ཙེ། འོ་དེ་ནང་བཞིན་ཆོས་ཐམས་ཅད་གནས་ལུགས་སྟོང་པ་ཉིད་ཀྱི་རང་བཞིན་གྱི་རྒྱ་ལས་དུས་ནམ་དུ་ཡང་འདའ་བ་མེད་པ། ཨེ་ནི་ཕྱག་རྒྱ་ཆེ། ཆོས་རྣམས་ཀུན་གྱི་རང་བཞིན་ཕྱག་རྒྱ་ཆེ། འོ་དེ་ཨེ་ནི་མདོ་ཕྱོགས་ཀྱི་སྐབས་ནས་མདོ་ཏིང་ངེ་འཛིན་གྱི་རྒྱལ་པོའི་སྐབས་ལ་གསུང་གི་ཡོད་པ་བྱས། འོ་དེ་ག་པ་ལ་གོ་དགོས་རེད་ཟེར་ན་ཡུལ་སྟོང་པ་ཉིད་ལ་གོ་དགོས་ཀྱི་ཡོད་པ་བྱས། འོ་འདུག་སེ་ཡིན་པ་རེད། ད་གཅིག་བྱས་ན་དེ་ཞུས་ན་ཡག་པོ་ཡོད་ཀྱི་རེད་བསམ་གྱི་འདུག་ང་རང་ཚོ་ནམ་རྒྱུན་འཇམ་དཔལ་དབྱངས་ཀྱི་གཟུངས་སྔགས་ཨོཾ་ཨ་ར་པ་ཙ་ན་དྷཱིཿ་ཟེར་གྱི་ཡོད་རེད་པ། ཨོཾ་ཨ་ར་པ་ཙ་ན་དྷཱིཿ་ཟེར་དེ་ཨ་ར་པ་ཙ་ན་ཟེར་གྱི་ཨ་ར་པ་ཙ་ན་དེ་གི་ཚིག་དེ་གི་བོད་སྐད་ལ་ག་རེ་རེད་ཟེར་ན་འགྲོ་བ་སྨིན་པར་བྱེད་པ། འགྲོ་བ་སྨིན་བྱེད་ཟེར་གྱི་འཇམ་དབྱངས་ཀྱི་གཟུངས་འགྲོ་བ་སྨིན་བྱེད་ཟེར་གྱི་ཡོད་རེད་པ། འགྲོ་བ་སྨིན་པར་བྱེད་པ། ཨ་ར་པ་ཙ་ན་ཟེར་དུས་ག་རེ་ཟེར་དགོས་རེད་ཟེར་ན་འགྲོ་བ་སྨིན་བྱེད། ཨོ། རེད་དེ། ཨ་ནི་ཁོ་ཚིག་རེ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 ་ནས་ནི་འགྲོ་བ་སྨིན་སྟངས་ཀྱི་ཐོག་གི་ད་ཕར་འགྲེལ་བཤད་རེ་བྱས་ན། ཨ་ནི་གཟུངས་རྒྱལ་གྱིས་ཞུས་པའི་མདོ་ཡི་སྐབས་ལ་ཨ་གི་བརྗོད་བྱ་གཅིག་ར་གི་བརྗོད་བྱ་གཅིག་པ་གི་བརྗོད་བྱ་གཅིག་འདུག་སེ་ཡོད་ཡིན་པ་རེད། དེ་འདྲ་ཡིན་དུས་འོ་རེད། ཨ་ལས་ངས་ལ་དེ་བར་དུ་ཁྱེད་རང་ཅིག་བསྒྱུར་དང་། འོ། གཟུངས་རྒྱལ་གྱིས་ཞུས་པའི་མདོ་ཡི་སྐབས་ལ་ཡ་དེ་ཚོ་སྒང་ག་ལ་ཡ་ཕྱག་རྒྱ་ཕྱག་རྒྱ་ཕྱག་རྒྱ་ཞེས་པའི་ཐ་སྙད་བཏགས་ཀྱི་ཡོད་ཡིན་པ་རེད། ཨ་ཟེར་ཡ་དེ། མངོན་པར་འདུ་བྱ་བ་མེད་པའི་དོན་དམ་པར་མ་གྲུབ་པ་ཟེར་ཅིག་ཡང་མིན་ན་འབྲས་བུ་འདོན་པའི་འབྲས་བུ་མངོན་པར་འདུ་བྱ་བ་མེད་པ་ཟེར་ཅིག་གི་ཕྱག་རྒྱའོ། ཨ་ཞེས་བྱ་བ་ནི་མངོན་པར་འདུ་བྱ་བ་མེད་པའི་ཕྱག་རྒྱའོ། ཨ་ཟེར་གྱི་དོན་དག་དེ་དེ་ཡིན། ད་ང་རའི་ཚོད་དཔག་བྱས་ན་རྣམ་ཐར་སྒོ་གསུམ་ཕལ་ཆེར་བས་མངོན་པར་འདུ་བྱ་བ་མེད་པ་ཟེར་འདི་འབྲས་བུ་ལ་ཕར་སྦྱར། ར་ཞེས་བྱ་བ་ནི་ཆོས་ཐམས་ཅད་ལ་འདོད་ཆགས་དང་བྲལ་བ་ཐོབ་པའི་ཕྱག་རྒྱའོ་ཟེར་ཏེ། རྒྱུ་ལ་ཕར་སྦྱར། རྒྱུ་བདེན་པར་གྲུབ་པའི་མཚན་མ་ཞེས་པ་ལ་ཕར་སྦྱར། པ་ཞེས་བྱ་བ་ནི་དོན་དམ་པར་བསྟན་པའི་ཕྱག་རྒྱའོ་ཟེར་ཏེ་ངོ་བོ་བདེན་པར་གྲུབ་པའི་ག་ས་ངོ་བོ་བདེན་པར་གྲུབ་པའི་སྟོང་པ་དེ་ལ་སྦྱར། འོ་དེ་གསུམ་པོ་དེ་རྒྱུ་འབྲས་ངོ་བོ་ གསུམ་དེ་ལ་ཡ་གོ་ཐུབ་ཡ་ཅིག་རེད་འདུག་བ། ཨ་ར་པ་ཟེར་དེ། དེ་ཚོ་གང་ག Of the liberation. The nature is the last one. དེ་ཚོ་གང་ག་རང་ངོས་ནས་གྲུབ་པའི་སྟོང་པའི་དོན་དམ་གྱི་དབང་དུ་བྱས་པའི་ཆོས་ཉིད་དེའི་ཐོག་ལ་གང་ག་ཕྱག་རྒྱ་ཕྱག་རྒྱ་ཟེར་ནས་ཐ་སྙད་བཏགས་འདུག་བ། ད་ཙ་དང་ན་གཉིས་པོ་དེ་ལ། ཨ་ནི་ཙ་ཞེས་བྱ་བ་ནི་མིག་རྣམ་པར་དག་པའི་ཕྱག་རྒྱའོ། མིག་རྣམ་པར་དག་པའི་ཕྱག་རྒྱ། ན་ཞེས་བྱ་བ་ནི་མིང་དང་གཟུགས་ཐམས་ཅད་ཡོངས་སུ་ཤེས་པའི་ཕྱག་རྒྱའོ། ད་མིག་རྣམ་པར་དག་པ་ཟེར་ཡ་དེ་ད་ག་པར་ཅིག་ལ་སྦྱར་དགོས་ཀྱི་ཡོད་ན། འོ་དེ་ཨ་ནི་སྒྱུ་མ་ལྟ་བུ་ཐ་སྙད་དུ་ཨ་ནི་བྱ་བྱེད་འཐད་བསྡད་པ། འོ་དེ་འདྲའི་ཅིག་གི་ཐོག་ལ་ཚུར་གསུང་གི་འདུག་བ། དེ་ཡིན་ཙང་རང་ངོས་ནས་གྲུབ་པའི་སྟོང་པ་ཙམ་དུ་མ་ཟད། སྟོང་བཞིན་དུ་རྟེན་འབྲེལ་གྱི་བྱ་བྱེད་ཐམས་ཅད་འཇོག་ཐུབ་ཡག་གི་ཐ་སྙད་ཙམ་གྱི་ཨ་ནི་རྣམ་གཞག་དེ་ལ་ཨ་ནི་སྟོང་པ་རྟེན་འབྱུང་གི་གྲོགས་སུ་བྱས་པ་དེ་ལ་ཕྱག་རྒྱའོ་ཟེར་བའི་ཐ་སྙད་བཏགས་ཀྱི་འདུག་བ། དེ་ཡིན་དུས་ང་རའི་བསམ་པར་བྱས་ན་མིག་རྣམ་པར་དག་པ་ཨ་ནི་ཟེར་ཡ་དེ། ཨ་ནི་རང་ངོས་ནས་གྲུབ་པའི་སྟོང་ན་ཡང་བྱ་བྱེད་ཐམས་ཅད་རྣམ་པར་དག་པའི་ཨ་ནི་གཟུགས་སོགས་ཀྱི་ཆོས་དེ་གས་དེ་ཨ་ནི་སྣང་ཐུབ་པའི་ཐ་སྙད་ཙམ་གྱིས་འཇོག་ཐུབ་ཡ་དེ་ལ་མིག་རྣམ་པར་དག་པ་ཟེར་ཡ་མེད་འགྲོ། ང་དེ་འདྲ་བསམ་གྱི་འདུག་ད་འོ་དེ་དེ་ན་དེ་དེ་གསལ་པོ་རེད། མིང་དང་གཟུགས་ཐམས་ཅད་ཡོངས་སུ་ཤེས་པའི་ཕྱག་རྒྱའོ། གང་ལྟར་དོན་དམ་ལ་ལྟོས་པའི་ཕྱག་རྒྱ། ཀུན་རྫོབ་ཐ་སྙད་ཙམ་དུ་འཇོག་པའི་ཕྱག་རྒྱ། འོ་འདུག་བྱས་ནས་རྒྱག་གི་འདུག་བ། འོ་ད་དེ་འཁོར་བའི་ཆོས་ཡིན་ན་ཡང་དེའི་རྒྱ་ལས་འདའ་གི་མ་རེད། མཐར་མྱང་འདས་ཀྱི་ཆ་ཡིན་ན་ཡང་དེའི་རྒྱ་ལས་འདའ་གི་མ་རེད། དེ་ཡིན་ཙང་འཁོར་འདས་ཀྱི་ཆོས་གང་དང་གང་ཡིན་ན་ཡང་ཨ་ནི་རྒྱ་དེ་ཉིད་ཉིད་ལས་འདའ་གི་མེད་པ་ཡིན་ཙང་ཕྱག་རྒྱའོ་ཕྱག་རྒྱའོ་ཕྱག་རྒྱའོ་ཟེར་ནས་འོ་འདུག་བྱས་ནས་མུ་དྲ་མུ་དྲ་འོ་ད་དེ་རེད་བ། འོ་འདུག་བྱས་ནས་གསུང་ཡག་རྒྱུ་མཚན་དེ་ཡིན་པ་རེད། ད་ཡ་མཚན་པ་དེ་ལ། ད་ལྟའི་གསུང་ས་དེ་གཟུངས་རྒྱལ་གྱི་མདོ་རེད། རྒྱུད་མ་རེད། མདོ་ནས་གསུང་གི་ཡོད་རེད། མདོ་སྔགས་གཉིས་སུ་ཕྱེ་བའི་མདོ་ནས་གསུང་གི་ཡོད་རེད། སྔགས་ནས་གསུང་གི་ཡོད་མ་རེད། གསུང་གི་ཡོད་མ་རེད་དེ། ཨ་ར་པ་ཙ་ན་ཟེར་དེ་འཐེན་གྱི་ཡོད་རེད། དེ་ཞེ་དྲག་གི་ད་དཔེ་ག་རེ་ཟེར་དགོས་རེད། ངོ་མཚར་བ་རུ་བྱེད་འདུག་བ། ངོ་མཚར་སྐྱེ་འོས་པ་རུ་བྱེད། ཨིན་ཇི་སྐད་ལ་ཡིན་ན་ཨིན་ཊ་རེ་སི་ཊིང་། འོ། ད་རྒྱུད་ཁོ་རང་གི་ད་སྔགས་ནས་སྐད་ཆ་བཤད་ཀྱི་ཡོད་ད། སྔགས་ནས་སྐད་ཆ་བཤད་པ་ཡིན་ན་རྒྱུད་ཁོ་རང་གི་མཚན་ལ་ཡང་ཕྱག་ཆེན་ཐིག་ལེ་ཟེར་ནས་ཐ་སྙད་བཏགས་ཡོད་ཡོད་མ་རེད། དཔེ་ཆ་ཁོ་རང་གི་མཚན་ཁོ་རང་ལ་ཕྱག་ཆེན་ཐིག་ལེ། འོ་རྒྱུད་ཕྱག་ཆེན་ཐིག་ལེའི་ནང་ལ་ཨ་ནི་ག་འདྲ་གསུང་གི་ཡོད་རེད་ཟེར་ན། ཕྱག་ནི་སྟོང་པའི་ཡེ་ཤེས་ཏེ། རྒྱ་ནི་འཁོར་བའི་ཆོས་ལས་གྲོལ། ཆེན་པོ་ཟུང་དུ་འཇུག་པ་སྟེ། ཕྱག་རྒྱ་ཆེན་པོ་ཞེས་བརྗོད་དོ། ད་དེ་སྐད་གྲགས་ཆེན་པོ་རེད། དེ་ཤོ་ལོ་ཀ་དེ་ཕྱག་ཆེན་ཕྱག་ཆེན་ཟེར་ཡག་གི་འགྲེལ་བཤད་དེ་དེའི་ཐོག་ནས་གསུང་གི་ཡོད་བསྡད་པ། འོ་དེ་རེད། ད་འགའ་ཤས་ཀྱིས་འདི་བསྒྱུར་སྟངས་དེ་ཏོག་ཙམ་ཐལ་བ་རེད་ཟེར་སྐད་ཆ་ཡོད་རེད། ལོ་ཙཱ་བའི་བསྒྱུར་སྟངས་ཐལ་བ་རེད། རྦད་གང་ག་ལོ་བོད་སྐད་སྒང་ལ་མར་བསྒྱུར་བྱས། དངོས་གནས་བྱས་ན་ཕྱག་ཟེར་དེ་ལ་དེ་རེད་བ། མུ་ཟེར་དེ་རེད་བ། ཨ་ནི་དྲ་ཟེར་དེ་རྒྱ་ཟེར་དེ་དྲ་ཟེར་དེ་རེད་བ། མུ་དྲ། མུ་ཟེར་དེ་ཕྱག་བྱས། དྲ་ཟེར་དེ་རྒྱ་དེ་བྱས། ཨ་ནི་མ་ཧཱ་ཆེན་པོ་ཟེར་དེ་མ་ཧཱ་རེད་བ། དེ་ཡིན་ན་མུ་ནི་སྟོང་པའི་ཡེ་ཤེས་ཏེ། དྲ་འཁོར་བའི་ཆོས་ལས་གྲོལ། མ་ཧཱ་ཟུང་དུ་འཇུག་པའོ་ཟེར་ན་ལན་པོ་ཞེ་པོ་ཡོད་རེད། དེ་མ་ཡིན་པ་བྱས་ཕྱག་ནི་སྟོང་པའི་ཡེ་ཤེས་ཏེ། རྒྱ་ནི་འཁོར་བའི་ཆོས་ལས་གྲོལ་ཟེར་དེ་ཨ་ནི་དེ་ཧ་ཅང་བོད་སྐད་ལ་བསྒྱུར་ཐལ་ཁུལ་བ་རེད། དེ་འདྲའི་ཟེར་མཁན་ཅིག་ཡོད་ཡིན་པ་རེད། ད་ག་རེ་ཡིན་ན་ཡིན་མེད་ན་མེད། ད་མུ་ཟེར་ཡག་གི་མ་ཧཱ་མུ་དྲ་ར་ཞེས་པའི་མུ་ཟེར་ཡག་གི་དོན་དག་ག་རེ་རེད། དྲ་ཟེར་ཡག་གི་དོན་དག་ག་རེ་རེད། མ་ཧཱ་ཟེར་དགོས་ཡག་ག་རེ་རེད་ཟེར་དུས། མུ་ཟེར་ཡག་དེ་ཡུལ་སྟོང་པ་ཉིད་དུ་གོ་དགོས་རེད། དྲ་ཟེར་ཡག་དེ་འཁོར་བའི་ཆོས་ལས་གྲོལ་ཟེར་དུས་རྟོག་ཚོགས་ཀྱི་ཆོས་ལས་གྲོལ་བའི། གཉིས་འཛིན་གྱི་རྟོག་ཚོགས་ཀྱི་ཆོས་ལས་གྲོལ་བའི་གི་ཆོས་ཉིད་དེ་བཞིན་ཉིད་ལ་གཉིས་སྣང་ནུབ་པའི་ཚུལ་གྱིས་ཞུགས་པའི་བློ་དེ་ལ་གོ་དགོས་རེད། འོ། དེ་ཡིན་ཙང་རྒྱ་ནི་འཁོར་བའི་ཆོས་ལས་གྲོལ། འཁོར་བའི་ཆོས་ལས་གྲོལ་ཟེར་རྒྱུ་དེ་རྟོག་ཚོགས་ལས་གྲོལ་བ། འོ། དེ་འདྲ་ཅིག་རེད། ད་ཕར་འདྲ་ཅིག་འདྲ་བ་ཡིན་ན། སྔགས་བླ་མེད་སྐད་ཆ་བཤད་པ་ཡིན་ན་སྣང་མཆེད་ཐོབ་གསུམ་གྱི་གཉིས་སྣང་ཕྲ་མོའི་བར་གྱི་རྟོག་པ་ལས་གྲོལ་བསྡད་པའི་གི་འོ་དེ་འདྲའི་ཅིག་གི་ད། ལྷན་སྐྱེས་ཀྱི་ཡེ་ཤེས་དེ་འདྲའི་ཅིག་ལ་གོ་དགོས་པ་ཡིན་པ་རེད། ད་དེ་གཉིས་གཉིས་མཉམ་དུ་ཡོད་པའི་བདེ་སྟོང་དབྱེར་མེད་འམ། འོ་དེ་འདྲ་བ་དེ། འོ་མཉམ་དུ་ཚོགས་བསྡད་པ་དེ་ཡུལ་སྟོང་པ་ཉིད་དང་ཡུལ་ཅན་བདེ་བ་ཆེན་པོ། སྣང་མཆེད་ཐོབ་གསུམ་གྱི་གཉིས་སྣང་ཕྲ་མོའི་བར་གྱི་མེད་དེ་གཉིས་ཀྱི་དེ་གཉིས་གཉིས་མཉམ་དུ་ཡོད་པ་དེ་ལ་ཨ་ནི་མ་ཧཱ་ཟེར་ཏེ་ཆེན་པོ་ཟུང་དུ་འཇུག་པའོ། ཕྱག་རྒྱ་ཆེན་པོ་ཞེས་བརྗོད་དོ། མ་ཧཱ་མུ་དྲ་ར་ཟེར་དོན་དག་དེ་ཡིན། འོ་དེ་གསུང་གི་ཡོད་ཡིན་པ་རེད། ད་ལྟའི་ཚིག་གི་འགྲེལ་བཤད་རྒྱབ་སྟངས་དེ་དེ་འདྲའི་ཅིག་ཡིན་དགོས་ཡ་དེ། ཨ་ནི་ད་ཕྱག་ཆེན་གྱི་སྐོར་དང་དེ་ཚོ་ཁུངས་གཏུགས་ས་མང་པོ་ཅིག་དེ་རྒྱ་གར་གྱི་གྲུབ་ཆེན་ས་ར་ཧ་ལ་ཐུག་གི་ཡོད་ཡིན་པ་རེད། ཨ་ནི་ས་ར་ཧ་གི་དོ་ཧ་ཟེར་འགྲོ། དོ་ཧ་ཟེར་ན་ཨ་ནི་གྲུབ་ཐོབ་ཀྱི་ཉམས་ཀྱི་མགུར། དཔེར་ན་རྗེ་བཙུན་མི་ལ་རས་པའི་མགུར་ཡོད་རེད་པ། དེ་ཚོ་གང་ག་ད་ཉམས་སོ་སོའི་རྟོགས་པ་ཤར་བསྡད་པའི་གི་ཉམས་མགུར་རེད་པ། འོ་དེ་ནང་བཞིན་ཅིག་གི་ས་ར་ཧ་ལ་སོགས་པ་དེ་ཚོའི་གི་སོ་སོའི་ཉམས་མྱོང་གི་ཨ་ནི་མགུར་བཤད་བཞག་པ་དེ་ཚོ་ལ་དོ་ཧ་དོ་ཧ་ཟེར་གི་ཡོད་ཡིན་པ་རེད། ད་གི་དོ་ཧ་ཟེར་ཡ་དེ་སཾ་སྐྲྀ་ཏའི་སྐད་ཡིན་གྱི་རེད་པ། བོད་སྐད་ནི་མ་རེད། འོ་འདུག་སེ་བྱས་ནས་ད་གང་ལྟར་གྲུབ་ཐོབ་རང་རང་སོ་སོའི་ཉམས་ཀྱི་མགུར་བཤད་བཞག་པ་དེ་ལ་དོ་ཧ། དེ་འདྲ་ཡིན་ཙང་ས་ར་ཧ་གི་ཨ་ནི་ཉམས་མགུར་དོ་ཧ་གཅིག་གི་ནང་ལ་འདི་འདྲ་གསུང་གི་ཡོད་ཡིན་པ་རེད། ས་ར་ཧ་གི་མགུར་ག་རེ་ཡོད་རེད་བྱས་ན་དོ་ཧ་ནང་ལ། སྙིང་རྗེ་དང་བྲལ་སྟོང་པ་ཉིད་ཞུགས་པ། དེས་ནི་ལམ་མཆོག་རྙེད་པ་མ་ཡིན་ནོ། ད་སྙིང་རྗེ་དང་བྲལ་སྟོང་པ་ཉིད་ཞུགས་པ་ཟེར་མཁན་དེ་ལ་མདོ་ཕྱོགས་ཀྱི་འགྲེལ་བཤད་ཅིག་ཡོད་ཡིན་པ་རེད། སྔགས་ཕྱོགས་ཀྱི་འགྲེལ་བཤད་ཅིག་ཡོད་ཡིན་པ་རེད། གཙོ་བོ་ད་ལན་འདི་སྔགས་ཕྱོགས་རེད། ད་མདོ་ཕྱོགས་བྱས་ན་ཐབས་ཀྱི་ཉམས་ལེན་སྙིང་རྗེ་དང་བྲལ་བའི་སྟོང་པ་ཉིད་རྐྱང་པ་བསྒོམ་པ་གཅིག་གིས་ལམ་མཆོག་སངས་རྒྱས་ཀྱི་གོ་འཕང་དེ་ཐོབ་ཀྱི་མ་རེད། ག་རེ་ཟེར་ན་ཐབས་ཀྱིས་ཟིན་པའི་ཤེས་རབ་དེ་རེད་ཡོད་མ་རེད། སྟོང་པ་དེ་འདྲའི་སྟོང་ཉིད་རྟོགས་པའི་བློ་དེ་ཐབས་ཀྱིས་ཟིན་པའི་ཐབས་རྒྱ་ཆེ་བས་ཟིན་པའི་ཨ་ནི་སྟོང་ཉིད་རྟོགས་པའི་ཡེ་ཤེས་མེད་ཙང་ཨ་ནི་སངས་རྒྱས་ཐུབ་ཀྱི་མ་རེད་ཟེར་དེ་འདྲ་ཅིག་ལ་གོ་དེ་ཆོག་གི་རེད་པ། ད་ད་ལྟ་ང་རང་ཚོའི་གི་རྩ་བ་ཤེས་རབ་ཀྱི་སྐབས་ཀྱི་མཆོད་བརྗོད་ནང་ལ་སྤྲོས་པ་ཉེར་ཞིའི་གཞི་བསྟན་པ་ཟེར་ཡ་གི་ད་ནི་ང་རང་ཚོ་འདོན་ཡ་དེ་རེད། གང་གིས་རྟེན་ཅིང་འབྲེལ་པར་འབྱུང་། འགག་པ་མེད་པ་སྐྱེ་མེད་པ། ཆད་པ་མེད་པ་རྟག་མེད་པ། འོང་བ་མེད་པ་འགྲོ་མེད་པ། ཐ་དད་དོན་མིན་དོན་གྱི། སྤྲོས་པ་ཉེར་ཞིའི་གཞི་བསྟན་པ། རྫོགས་པའི་སངས་རྒྱས་སྨྲ་རྣམས་ཀྱི། དམ་པ་དེ་ལ་ཕྱག་འཚལ་ལོ། ཞེས་པའི་སྤྲོས་པ་ཉེར་ཞི་ཟེར། སྤྲོས་པ་དེ་ལ་ག་རེ་ཡོད་རེད་ཟེར་ལབ་ཡོང་དུས། འོ། ཀུན་རྫོབ་ཀྱི་སྤྲོས་པ་གཅིག་ཡོད་རེད། ཡུལ་ཡུལ་ཅན་ཐ་དད་ཀྱི་སྤྲོས་པ་གཅིག་ཡོད་རེད། ཨ་ནི་བདེན་འཛིན་གྱི་སྤྲོས་པ་ཟེར་གཅིག་ཡོད་རེད། ཨ་ནི་སྣང་མཆེད་ཐོབ་གསུམ་གྱི་གཉིས་སྣང་གི་སྤྲོས་པ་ཟེར་གཅིག་ཡོད་རེད། སྤྲོས་པ་ཉེར་ཞི་ཟེར་ཚིག་དེ་སྤྲོས་པ་ཉེར་ཞི་ཟེར་ཚིག་ཐུང་ཐུང་ཅིག་མ་གཏོགས་ཡོད་མ་རེད་དེ། དེའི་ནང་ལ་ཡང་སྤྲོས་པ་ག་རེ་ཞི་ཡ་རེད་ཟེར་ཡོང་དུས་བདེན་འཛིན་གྱི་སྤྲོས་པ་ཞི་བ། ཆོས་ཉིད་མཉམ་བཞག་དེའི་ངོ་ལ་ཀུན་རྫོབ་ཀྱི་སྤྲོས་པ་ཞི་བ། འོ་ཆོས་ཉིད་མཉམ་བཞག་དེའི་ངོ་ལ་ཡུལ་ཡུལ་ཅན་གཉིས་དེ་ཆུ་ལ་ཆུ་བཞག་བཞིན་དུ་རོ་གཅིག་པར་ཞུགས་པའི་ཆ་ནས་གཉིས་སྣང་གི་སྤྲོས་པ་ཞི་བ། འོ་ད་སྔགས་བླ་མེད་ཀྱི་ཤིན་ཏུ་ཕྲ་བའི་གི་སེམས་ཀྱི་སྟོང་པ་ཉིད་ངེས་ཡིན་དུས་སྣང་མཆེད་ཐོབ་གསུམ་གྱི་གཉིས་སྣང་གི་སྤྲོས་པ་ཞི་བ་ཟེར་ནས། འོ་འདུག་སེ་བྱས་ནས་སྤྲོས་པ་ཉེར་ཞི་ཟེར་ཡ་དེ་གི་ཚིག་དེ་ལ་ཨ་ནི་གཏིང་ཟབ་ལོས་མང་པོ་བཤད་རྒྱུ་ཡོད་བསྡད་པ། འོ་དེ་ཡིན་དུས་ད་ལྟའི་འདི་ཨ་ནི་སྣང་མཆེད་ཐོབ་གསུམ་གྱི་གཉིས་སྣང་གི་སྤྲོས་པ་དང་བཅས་པའི་འོ་བདེ་བ་ཆེན་པོའི་ཡེ་ཤེས་སྟོང་ཉིད་རྟོགས་པའི་ཡེ་ཤེས་དེ་ཡིན་ཟེར་གྱི་ཡོད་རེད། དེ་ཡིན་ཙང་སྙིང་རྗེ་དང་བྲལ་ཟེར་མཁན་དེ་བདེ་བ་ཆེན་པོའི་ཡེ་ཤེས་ལ་སྙིང་རྗེ་གི་ཐ་སྙད་བཏགས་ནས། འོ་སྣང་མཆེད་ཐོབ་གསུམ་གྱི་གཉིས་སྣང་གི་སྤྲོས་པ་དང་ཞི་བའི་སྙིང་རྗེ་ཆེན་པོ་བདེ་བ་ཆེན་པོའི་ཡེ་ཤེས་དེ་གིས་སྟོང་པ་ཉིད་ཀྱིས་མ་རྟོགས་ན་ཨ་ནི་སངས་རྒྱས་ཀྱི་གོ་འཕང་ལམ་མཆོག་དེ་རྙེད་ཀྱི་མ་རེད་ཟེར་ནས། འོ་འདུག་སེ་གོ་དགོས་རེད། འོ། སྙིང་རྗེ་དེ་ལ་ཡ་ཨ་ནི་རྒྱ་གར་གྱི་སྐད་ཀྱི་ཐོག་ལ་ཀ་རུ་ཎ། ཀ་རུ་ཎ་ཟེར་ཡ་དེ་གིས་བདེ་བ་འགོག་པ། བདེ་བ་འགོག་པ་ཟེར་མཁན་དེ་སྙིང་རྗེ་ཟེར་མཁན་དེ་གང་ཟག་གཞན་དང་གཞན་གཅིག་སྡུག་བསྔལ་དེ་ལས་བྲལ་རོགས་བྱས་ན་བསམ་པའི་བློ་གཅིག་རང་ཉིད་སེམས་ལྷོད་བདེར་གནས་པ་ཅིག་མ་ཡིན་པ་དེ་སྡུག་བསྔལ་དེ་ལས་བྲལ་འདོད་ཀྱི་བློ་གཅིག་བདག་གིས་བྱའོ་སྙམ་པའི་འོ་དེ་འདྲའི་གཅིག་གི་བློ་གཅིག་ཡིན་པའི་ཆ་ནས་བདེ་འགོག་ད་ད་ལྟའི་གི་བདེ་བ་ཆེན་པོའི་ཡེ་ཤེས་ཨ་ནི་གཉུག་མ་ལྷན་ཅིག་སྐྱེས་པའི་བདེ་བ་ཆེན་པོའི་ཡེ་ཤེས་དེ་ལ་ཡང་སྙིང་རྗེ་གི་ཐ་སྙད་ཀ་རུ་ཎ་ག་འདྲས་བྱས་ནས་ཡོང་གི་ཡོད་རེད་ཟེར་ན། ཨ་ནི་ཁམས་ཕྱི་རོལ་དུ་འཕོ་བའི་འཛག་པའི་བདེ་བ་འགོག་པའི་ཆ་ནས་ཨ་ནི་ལམ་ཉམས་སུ་བླངས་པ་ལ་བརྟེན་ནས་བྱུང་བའི་ཆ་ནས་བདེ་འགོག་གི་ཐ་སྙད་དེ་སྙིང་རྗེའི་ཐ་སྙད་དེ་བྱུང་བ་རེད། འོ། གཅིག་དེ་བློ་ཡི་ངོ་བོ་ཆ་ནས། གཅིག་དེ་བྱེད་ལས་ཀྱི་ཆ་ནས། འོ་འདུག་བྱས་ནས་གཉིས་ཀ་ལ་ཨ་ནི་ཀ་རུ་ཎ་ཞེས་པའི་ཐ་སྙད་དེ་འཇུག་གི་ཡོད་རེད། འོ། ད་ཡང་དེའི་ལྡོག་ཕྱོགས་དེར། འོན་ཏེ་སྙིང་རྗེ་འབའ་ཞིག་བསྒོམས་ན་ཡང་། འཁོར་བ་འདི་ནས་ཐར་པ་ཐོབ་མི་འགྱུར། གང་ཡང་གཉིས་པོ་སྦྱོར་བར་ནུས་པ་དེ། འཁོར་བ་ཡང་མི་གནས་མྱ་ངན་འདས་མི་གནས། འཁོར་བ་མི་གནས་མྱ་ངན་འདས་མི་གནས། ས་ར་ས་དེ་འདྲ་གསུངས་པ་དེ་ཡིན་དུས། བདེ་བ་ཆེན་པོའི་ཡེ་ཤེས་འབའ་ཞིག་བསྒོམས་པ་ཡིན་ན་ཡང་སྟོང་པ་ཉིད་དང་བྲལ་བ་ཡིན་ན་འཁོར་བ་ལས་གྲོལ་ཐུབ་ཀྱི་མ་རེད། མྱང་འདས་ཀྱི་གོ་འཕང་ཐོབ་ཐུབ་ཀྱི་མ་རེད། ད་སྟོང་ཉིད་རྟོགས་པའི་ཡེ་ཤེས་དེ་དང་བདེ་བ་ཆེན་པོའི་གཉུག་མའི་བདེ་ཆེན་གྱི་ཡེ་ཤེས་དེ་གཉིས་ཨ་ནི་བདེ་སྟོང་དབྱེར་མེད་ཅིག་བྱུང་པ་ཡིན་ན། ང་ཚོ་བླ་མ་མཆོད་པའི་ཚིག་གི་ནང་ལ་བདེ་སྟོང་དབྱེར་མེད་ལྷ་ལམ་ཡངས་པ་ཀུན་བཟང་མཆོད་སྤྲིན་འཁྲིགས་པའི་དབུས་ཟེར་ཡག་གི་བདེ་སྟོང་དབྱེར་མེད་དེ་དང་། བདེ་ཆེན་ངང་ལས་རང་ཉིད་བླ་མ་ལྷ་ཟེར་ཡག་གི་བདེ་ཆེན། འོ། སྟོང་ཉིད་རྟོགས་པའི་ཡེ་ཤེས་དང་བདེ་བ་ཆེན་པོའི་ཡེ་ཤེས་གཉིས་ཆུ་ལ་ཆུ་བཞག་བཞིན་དུ་དབྱེར་མེད་ཅིག་བྱུང་སོང་ན། ཨ་ནི་དེ་གི་སྲིད་པ་འཁོར་བའི་མཐའ་ལ་ཡང་གནས་ཀྱི་མ་རེད། ཞི་བ་མྱང་འདས་ཀྱི་མཐའ་ལ་ཡང་གནས་ཀྱི་མ་རེད། སྲིད་ཞི་གཉིས་ཀའི་འཇིགས་པ་ལས་གྲོལ་གྱི་རེད། འཁོར་བ་མི་གནས་མྱ་ངན་འདས་མི་གནས། འོ་དེ་གི་ད་གི་ མ་ཧཱ་མུ་དྲ་ཟེར་གི་དོན་དག་དེ་ཁོ་གཉིས་ཏག་ཏག་འགྲོ་སོང་ཨ། ད་ཁོ་ཕྱག་རྒྱ་ཆེན་པོ་ཟེར་མཁན་འདི་ག་འདྲ་ཅིག་ལ་ཟེར་གི་ཡོད་རེད་ཟེར་དེ་དོ་སྣང་འདི་བྱེད་དགོས་ཡ་ཅིག་གལ་ཆེན་པོ་རེད་བ། ཕྱག་རྒྱ་ཆེན་པོ་ཞེས་པའི་ཚིག་འདི་མདོ་ཡི་ཐོག་ནས་འགྲེལ་བཤད་ག་འདྲ་ཅིག་རྒྱག་གི་ཡོད་རེད། ག་འདྲ་ཅིག་ལ་ཡ་དེ་མིང་འདི་འཇུག་གི་ཡོད་རེད། འོ་སྔགས་སྐབས་ལ་ཡ་ཕྱག་རྒྱ་ཆེན་པོ་ཟེར་དེ་མིང་འདི་ག་འདྲ་ཅིག་ལ་འཇུག་གི་ཡོད་རེད། ཨ་ལས་དང་པོ་སྒོམ་རྒྱབ་པ་ལ་ཁོའི་ངོ་བོ་འདྲ་བོ་དེ་ཤེས་དགོས་རེད་བ། འོ་ད་ད་ལྟ་ངོ་བོ་འདྲ་བོ་དེ་ད་འགྲེལ་བཤད་རྒྱག་གི་ཡོད་པའི་ཁུལ་ཡིན་པའི་སྐད་ཆ་རེད། འོ། ད་མདོ་ནས་ག་འདྲ་གསུངས་ཡོད། རྒྱུད་ནས་ག་འདྲ་གསུང་གི་ཡོད། རྒྱ་གར་གྲུབ་ཆེན་གྱིས་དེ་ལ་ཡང་ངོ་བོ་ག་འདྲ་ཅིག་ལ་ངོས་འཛིན་བྱེད་ཀྱི་ཡོད། དེ་གའི་དེ་འགྲེལ་བཤད་ཚར་ནས་ད་བཀའ་བརྒྱུད་པ་གིས་ཨ་ནི་ཕྱག་རྒྱ་ཆེན་པོ་ཟེར་དེ་ཞེ་དྲག་གི་ད་དར་སྲོལ་ཆེན་པོ། ཉམས་བཞེས་གཙོ་བོ་གནང་མཁན་ཅིག་ཡིན་པའི་ཆ་ནས་བཀའ་བརྒྱུད་པ་གིས་ཕྱག་རྒྱ་ཆེན་པོ་ཟེར་དེ་ག་འདྲ་ཅིག་ལ་ངོས་འཛིན་གནང་གི་ཡོད་རེད་ཞུས་པ་ཡིན་ན། ཨ་ནི་རྗེ་བཙུན་མི་ལ་རས་པའི་གི་མགུར་གྱི་ནང་ལ་འདི་འདྲ་ཡོད་ཡིན་པ་རེད། ལྟ་བའི་ཡང་རྩེ་ཕྱག་རྒྱ་ཆེ། མཐའ་བྲལ་གཉུག་མའི་དོན་རྟོགས་ཤིང་།